ཡ་ཇུ་ལེ། དེ་ནས་བདེན་པ་ཁོ་རང་བྱང་ཆུབ་སེམས་དཔའི་སྤྱོད་པ་གོ་ནས་ཐོག་ག་ད་ང་དང་ཕྱག་དཔེ་མ་ནས་མང་པོ་ཞིག་ཡོད་དེ་ནོག་དེ་ནས་ན་ནིང་ང་དང་ཕྱག་ནས་ལག་ལེན་37མ་བོའང་བྱང་ཆུབ་སེམས་དཔའི་སྤྱོད་པ་ཞིག་དང་འབྲེལ་ཏེ་ཟུག་ཞིག་ནོག་དེ་ད་ལོ་ད་ས་ང་དང་ཧ་ཅི་སེ་བཟང་སྤྱོད་སྨོན་ལམ་བོའང་ད་དོན་དག་ནས་ཕྱོགས་མང་པོ་ཞིག་ནས་ཙོག་ཙོག་ཞིག་ཡིན་ནོག་ཅི་ཀ་ཕྱོགས་ནས་ཞུ་ན། ང་དང་བྱང་ཆུབ་སེམས་དཔའི་ཉམས་ལེན་ཞིག་དང་སྤྱོད་པ་ཞིག་གི་ཆ་ནས་ང་དང་ཙོག་ཞིག་ཡིན་ནོག་ན་ནིང་ང་དང་ཕྱག་ནས་ལག་ལེན་37མ་བོད་པའི་མཁས་པ་ཞིག་གིས་བརྩམས་མཁན་ཡིན་ནོག་བླ་མ་མ་ཉམས་ལེན་ཅན་ཧ་ཅང་བླ་མ་རྩ་ཅན་ཞིག་གིས། ད་ལོ་ང་དང་ཆ་ཆ་ཆ་ནས་བཟང་སྤྱོད་སྨོན་ལམ་པོ་སངས་རྒྱས་རང་ཡ་དེ་ནས་བྱིན་གྱིས་བརླབས་པའི་བཀའ་ཡིན་ཀྱག་དེ་ནས་ཀུན་ཏུ་བཟང་པོའི་ཞལ་ནས་ཡ་ཨེ་ཟུག་བྱུང་མཁན་ནས། དེ་ནི་དེ་ཟུག་ཆོས་ཟིག་ག་ཉེ་རང་བདེན་པ་ཁོ་རང་དོ་སྣང་མཛད་དེ། དེ་ནི་དད་པ་ནང་མོས་པ་ཆུན་ཅིག་ཡོད་ན་ཡང་ཆུན་ཅིག་མ་ནི་མེད་ན་ཡང་ཞུ་ཆོག་པ། བདེན་པ་ཁོ་རང་སྐྱེ་བ་སྔན་མ་སྔན་མ་ནས་བསོད་ནམས་བསགས་པའི་འབྲས་བུ་ཞིག་ཏན་ཏན་ཡིན་ཀྱག་དེ་ཉེ་ཞ་ཚང་མས་དེ་ནི་དེའི་ཐོག་དོ་སྣང་གནང་ཅེས་པོ་ངས་ཐུགས་རྗེ་བཀའ་དྲིན་ཆེ་ཞུ། དེ་ནས་ཟུར་ནས་ཡང་དེ་ནས་དྲི་བ་རེ་སླེབས་སེ་རག་དེ་ནས་ཚང་མས་མང་པོ་ཞིག་གིས་བདེན་པ་ཁོ་རང་དད་པ་ནང་མོས་པ་ཤུགས་ཆེན་མོ་མཉམ་པོ་ས་ན་མཛད་དེ་རག་དེ་དྲི་བ་གོ་ནང་མ་ལྡེ་མོ་བོ་ར་མཛད་དེ་རག་བཀའ་དྲིན་ཐུགས་རྗེ་ཆེ་ཞུ་ཅེས་ཡིན། དེ་མདང་འོ་ན་དེ་འོ་ནང་འཕྲོས་ཏེ། ང་དང་ད་བསོད་ནམས་བསགས་ན། ཡང་ན་ང་སྡིག་པ་བཤགས་ན་དེ་ནས་བསོད་ནམས་འཕེལ་ན་དེ་ནས་ང་དང་བར་ཆད་གོ་ནང་ལྡོག་ག་ནོག་དེ་ནས་བསམ་པ་ཅི་ཞིག་བསམ་ནའང་དེ་ནས་བསམ་པ་ལྷུན་གྱིས་འགྲུབ་ཅེས་སེ་ང་དང་ཨེ་ཟུག་ཡོང་ང་ནོག་ཟེར་ཏེ་ཉེ་ཞུས་པིན། དེ་སངས་རྒྱས་སི་ཡང་མདོ་ན་གསུངས་སང་ཡོད་ཀྱག་དེ་ནས་བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་ཟེར་གྱི། བདུད་འཇོམས་འདི་ནི་བྱང་ཆུབ་མྱུར་དུ་རེག་པར་འགྱུར། མྱ་ངན་ལས་འདས་ཞི་བ་བསིལ་བའི་དངོས་པོའང་ཐོབ་ཟེར་གྱི། ད་དོན་དག་རྡོག་རྡོག་བཤད་ན་ཅི་ཞུ་ཚུལ་ནོག་ཞུ་ན་དེ་ནས་བསོད་ནམས་ཡོད་ན་དེ་ནས་རང་རང་བསམ་པ་ནང་བཞིན་འགྲུབ་པ་ནོག་བར་ཆད་ཀུན་ཡོང་བ་མ་ནོག་བར་ཆད་ཀུན་རང་བཞིན་ནས་སེལ་ཏེ་མེད་མཁན་ཆ་ནོག་ཟེར་ཏེ། དོན་དག་པོ་དེའུ་ཞུ་ཚུལ་ནོག་ད་དེའུ་དང་ནི་ཕྱི་ནང་གསང་བའི་བར་ཆད་དང་སྦྱར་ཏེ་ཞུས་པིན། ད་ང་དང་དག་ས་ང་དང་བར་ཆད་ལམ་སེལ་ན་འོ་ན་ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་དྭངས། དེ་ནས་གསང་བའི་བར་ཆད་དབྱིངས་སུ་སོལ་ཟེར་མཁན་པོ། ད་ཁ་ཐོག་ཞིག་ནས་ལ་མོ་ཞིག་བཅོས་ཏེ། ནམ་རྒྱུན་ནས་དོན་རྩ་ནས་ཐུགས་བསམ་སལ་སྟངས་ཙོགས་ཤིག་ཞུ་ན། དེ་དེའུ་ང་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གུན་ནང་འབྲེལ་ཏེ་ཐུགས་བསམ་སལ་ན་དེ་བདེན་པ་བར་ཆད་ཟློག་ཅེས་སི་གནད་ཆེན་པོ་དེ་བདེན་པ་ཁོ་རང་བར་ཆད་ཟློག་ཐུབ་ཅེས་ཤིག་ཏན་ཏན་ཡོང་ང་ནོག་ཟེར་ཏེ་བླ་མ་གོང་མ་གུན་ནས་ཞུ་རུག་བར་ཆད་ཟློག་ཅེས་སི་ཕི་ཡ་དེ་ནས་ག་ཟུག་ཞིག་ཡིན་ན་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་པོ་སྒོམ་དགོས་ས་ནོག་དེ་དེའུ་སྒོམ་ན་དེ་ནས་བར་ཆད་ཟློག་ཅེས་སི་གནད་ཁྱད་པར་ཅན་ཡོད་ཀྱག་ཟེར་ཏེ་བླ་མ་གོང་མ་གུན་ནས་ཞུ་རུག་དེ་དེ་གསུམ་མ་སྦྱར་ཏེ་ནས་ཕྱི་ནང་གསང་བའི་བར་ཆད་ཡང་ད་བར་ཆད་སེལ་ཚུལ་ནི་དེ་གསུམ་ནང་སྦྱར་ཏེ་ཙ་པིག་ཞིག་ཞུ་ན། དེ་ང་དང་ཕྱིའི་བར་ཆད་ཕྱི་རུ་སོལ་བྱས་ན་མཉམ་པོ་དཔེར་ན་ཕྱི་ལོགས་ཀྱི་བར་ཆད་ཕྱིའི་བར་ཆད། ད་ནད་ཡམས་ཡིན་འགྲོ་མུ་གེ་ཡིན་འགྲོ་དམག་འཁྲུག་ཡིན་འགྲོ་འདུག་ག་ལེ། དེ་ནས་ཡང་གཞན་མ་པས་ཁོ་རང་ཅིག་ཆོས་སྤྱོད་ལ་བར་ཆད་བཅོ་ག་ནས་ད་ཕི་ལོག་ནས་ང་དང་ཆོས་སྤྱོད་ལ་ཡོང་བ་བར་ཆད་བཅོ་ག་ནས་ཡོང་ཅི་མ་ན་ཕི་ལོག་ག་སྐད་ངན་རིགས་ཅི་དང་རིགས་མ་འགྲིག་ག་ང་དང་ཆོས་སྤྱོད་ལ་བར་ཆད་ཆད་ན། དེ་དེའུ་བེད་ཁོ་རང་ཕི་ལོག་ག་ད་དཔེར་ན་མུ་གེ་ཙོགས་ཤིག་ན་ཕི་ལོག་མུ་གེ་འུ་པུ་ར་ཕི་ལོག་ག་དཔེར་ན་ཞི་ཞིག་དམག་འཁྲུག་པོ་ད་ཨི་ཙུག་ཕི་ལོག་ག་ཞི་ཞིག་ཟེར་མཁན་པོ་ང་དེ་ཨ་ཀ་ནི་ཕི་ལོག་ག་དམག་འཁྲུག་ཆད་ན་དེ་ནས་ཁོ་རང་དམག་འཁྲུག་པོ་དམག་འཁྲུག་ཁོ་རང་སུ་ཞིག་གི་ཟུག་བཅོ་དང་དེ་དེ་ཟུག་ག་ནས་ཞི་ཅེས། དེ་ནས་ནད་ཡམས་ཡོད་ན་དེ་ནས་ཕི་ལོག་ནད་ཡམས་པོ་ནད་ཡམས་མི་ཕྱོགས་ནས། ད་གཅིག་ནས་གཅིག་ཕི་ལོག་ག་དེ་ཟུག་ཡོང་བ་དང་དེ་ནས་དེ་ཟུག་ཞིག་གི་བཞག་སྟེ་ཡོད་པའི་ཆོས་སྤྱོད་ལ་བཀག་སྐྱིལ་དང་དེ་ཟུག་ཆད་ན་དེ་ནས་དེ་ཟུག་ཞིག་ཞི་ཞིག་ཟེར་ཏེ་ཕི་ལོག་ག་བར་ཆད་པོ་ཕི་ལོག་ག་ཁོ་རང་རང་རང་སར་ཞི་ཞིག་ཟེར་ཏེ་འདུག་ག་ལེ། འོ་དེ་ཟུག་ཞིག་ཞུས་ཚུལ་ནོག་ལེ། ད་ཕི་ལོག་ག་དམག་ཡོང་བ་དང་དེ་ནས་དམག་པོ་པད་ཁོ་རང་ཕི་ལོག་ག་དམག་ཡོད་མཁན་པོ་ཕི་ལོག་ག་ནས་ཁོ་རང་ཕྱོགས་ནས་ཞི་ཞིག་ཟེར་ཏེ། འདུག་ག་ལེ། ཨ་ངོ་ཕྱོགས་མི་ཞིག་གི་བསམ་པ་བཏང་སྟེ་ཨི་ངོ་ཕྱོགས་མི་ཞིག་གི་བསམ་པ་བཏང་སྟེ་ཟེར་ཏེ། ད་དེ་ཁག་ཅན་པོ་ཅི་ནོག་ཟེར་ན་དེ་ནས་ཕྱིའི་བར་ཆད་ཕྱི་རུ་སོལ་ཟེར་ན་དཔེར་ན་བྱམས་པ་ཙོགས་ཤིག་སྒོམ་ན། སྙིང་རྗེ་ཙོགས་ཤིག་སྒོམ་ན་ཡང་ན་བྱང་ཆུབ་ཀྱི་སེམས་ཙོགས་ཤིག་སྒོམ་ན་དེ་ནི་བྱམས་པ་དང་གཞན་ལ་བྱམས་པ་དེ་ནི་ཁོའང་ང་སྐྱིད་པོ་དགོས་ས་ཙོགས་ལ་ཁོའང་སྐྱིད་པོ་དགོས། ང་སྡུག་པོ་མ་དགོས་ས་ཙོགས་ལ་ཁོའང་སྡུག་པོ་དགོས་ས་མ་ནོག་དེ་བས་སེམས་ཅན་ཚང་མ་སྐྱིད་པོ་བྱུང་ན་ཟེར་ཏེ་ད་དཔེར་ན་བྱམས་པ་ཞིག་ཙོགས་ཤིག་ན་ཕྱིའི་བར་ཆད་བདེན་པ་བདེན་པ་ཁོ་ར་ཕྱི་ལོགས་ཀྱི་བར་ཆད་ཟློག་ཅེས་པོ་བྱམས་སྙིང་རྗེ་སྒོམ་སྟེ་ཟློག་ཅེས་ཤིག་འདུག་བ་ལེ། དཔེར་ན་དམག་འཁྲུག་ཙོགས་ཤིག་ད་མདང་དེ་རིང་ཡང་དམག་འཁྲུག་ཡོད་ཀ་ནས་དམག་འཁྲུག་ད་རྒྱབ་དང་རྒྱབ་བཞིན་པས། ཡུལ་དག་ས་ང་དང་ཡུ་ཀེ་རེན་ལ་ཙོགས་ཤིག་ཡིན་ན་དེ་བདེན་པ་ཁོ་རང་རྒྱལ་ཁབ་པའི་སྲིད་འཛིན་ཀུན་ན་བྱམས་སྙིང་རྗེ་ཙ་པིག་ཞིག་སྐྱེས་ན་ཡང་དེ་ནས་ཁོ་རང་དེ་ནས་ཕྱི་ཕི་ལོག་བར་ཆད་པོ་རང་བཞིན་ནས་ལྡོག་ཆ་ཆ་ཞིག་ནོག་ཕི་ལོག་རང་འོ་ཙོགས་ཤིག་ཡིན་ནོག་ལེ་ད། ཕྱིའི་བར་ཆད་ཕྱི་རུ་སོལ་ཟེར་ཁ་ནས་དེ་ཟུག་ཞིག་ཐུགས་བསམ་སལ་ན། དེ་ནང་གི་བར་ཆད་ནང་གི་སོལ་ཟེར་ད་ནང་གི་བར་ཆད་དེ་ནས་ནང་ལོགས་སེམས་གཟུགས་པོའི་ནང་ལོགས་ཟུར་མོ་ཚང་མ་ཡིན་ནོག་པ་ད་ང་དང་། དེ་ནང་གི་བར་ཆད་ནང་སོལ་ཟེར་མཁན་པོ་ཅི་ནོག་ཟེར་ན་དེ་ནས་ནང་གི་བར་ཆད་པོ་ནང་ཁོ་རང་བར་ཆད་པོ་ཞི་ཞིག་ཟེར་དེ་ནོག་ད་ག་ཟུག་གི་ཞི་ཅེས་ཟེར་ན་ནང་ངི་དེ་བར་ཆད་དེ་ང་དང་གཟུགས་པོ་ཟུར་མོ་ཡོང་ཅེས་པོ་ཚང་མ་ཨེ་ནས་གཟུགས་པོའི་ནང་ལོགས་ཨེ་ནས་ང་དང་འབྱུང་བ་ཀུན་ཆ་མ་སྙོམས་པའི་དུས་ལ་ང་དང་ཟུར་མོ་ཡོང་སོང་ནོག་ལ། དེ་ནས་རླུང་མཁྲིས་པ་བད་ཀན་ཟེར་ཏེ་ང་དང་ད་ང་དེ་གཟུགས་པོའི་ནང་ལོགས་འབྱུང་བ་ཀུན་ས་ཆུ་མེ་རླུང་འབྱུང་བ་ཀུན་ཆ་མ་སྙོམས་པའི་དུས་ལ་དེ་ནས་ང་དང་གཟུགས་པོའི་ནང་ཟུར་མོ་ཡོང་བ་ཀྱག་ལེ། དེ་ནས་དེ་ཟུག་ཟུར་མོ་ཡོང་མཁན་ཀུན་དེ་ནང་ལོགས་དེ་ཟུག་ཟུར་མོ་ཡོང་མཁན་དེ་བར་ཆད་ཀུན་དེ་ནང་ལོགས་ཁོ་ར་གཟུགས་པོའི་འབྱུང་བ་ཀུན་ཆ་སྙོམས་ཏེ་དེ་མེད་མཁན་ཆ་ཞིག་ཟེར་མཁན་པོ་ནོག་ལེ། ད་ཉེ་རང་དེ་ཟུག་ཞིག་ཐུགས་བསམ་སལ་ལང་ནང་གི་བར་ཆད་ནང་སོ་སོལ་ཟེར་མཁན་པོ། དེ་བའང་ནང་ལོགས་ཀྱི་འབྱུང་བ་ཀུན་ག་ཟུག་གི་མཐུན་ཅེས་ག་ཟུག་གི་འགྲིག་ཅེས་ག་ཟུག་གི་ཆ་སྙོམས་ཅེས་ཟེར་ན་དེ་ནི་དཔེ་ཁོ་རང་བྱམས་པ་སྒོམས་ཏེ་སྙིང་རྗེ་སྒོམས་ཏེ་འདུག་ག་ལེ། དེ་ནི་དགེ་བའི་ཕྱོགས་པའི་བསམ་པ་རིག་དེ་དགེ་བའི་ཕྱོགས་གཉིས་བསམ་པ་བཏང་མཁན་དེ་ཀུན་ནས་བཞག་སྟེ་དེ་ནི་ང་དང་བྱམས་སྙིང་རྗེ་བྱང་ཆུབ་སེམས་ཡང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་ག་ཟུག་ཞིག་བསམ་ན་ཡང་། ཡང་ན་བཟང་པོ་སྤྱོད་པའི་སྨོན་ལམ་གྱི་དོན་ག་ཟུག་ཞིག་བསམ་ན་ཡང་། ཡང་ན་དེ་ནས་ཡང་ན་གུ་རུ་རིན་པོ་ཆེ་གསོལ་བ་འདེབས་ན་ཡང་གུ་རུ་རིན་པོ་ཆེ་དད་པའི་སྟོབས་ཀྱིས་ཡིན་ནའང་ད་དེ་ཟུག་ཞིག་བཞག་སྟེ་དེ་ནང་གི་བར་ཆད་པོ་ནང་གི་བར་ཆད་ཟུར་མོ་ཀུན་དེ་ནས་ནང་ལོགས་ཀྱི་འབྱུང་བ་ཀུན་དེ་ནས་ཆ་སྙོམས་ཏེ་དེ་ནས་ཟུར་མོ་ཀུན་ནང་ལོགས་ཀྱི་བར་ཆད་ཀུན་ནང་ལོགས་ནས་ཁོ་རང་འགྲིགས་ཏེ་ཟུར་མོ་རྒྱལ་ཏེ་བར་ཆད་པོ་ཞི་ཞིག་ཟེར་མཁན་པོ་དེ་བོ་ནོག་ལེ། ནང་གི་བར་ཆད་ནང་སོལ་ཟེར་མཁན་པོ་དེ་ཟུག་ཞིག་ཐུགས་བསམ་སལ་ན། དེ་ནས་གསང་བའི་བར་ཆད་དབྱིངས་སུ་སོལ་ཟེར་ན་དབྱིངས་ཟེར་མཁན་པོ་ང་དང་ཆོས་དབྱིངས་ནམ་མཁའི་དབྱིངས་ལ་ཡང་མེད་མཁན་ཆ་ཞིག་ཟེར་ཏེ་དུ་བ་ད་རྡོག་རྡོག་བཤད་ན་ཅི་ཞིག་ཏུ་ཟེར་ན་ད་དུ་ཙོགས་ཤིག་ནོག་ལེ། ཚིག་པོ་ཟེར་སྟངས་ཅིག་མ་ནི་གསང་བའི་བར་ཆད་ཁོ་རང་གསང་བའི་ཕྱོགས་ཀ་མེད་མཁན་ཆ་ཞིག་ཟེར་ཏེ་ནོག་ཡང་ན་གསང་བའི་བར་ཆད་པོ་ནི་དཔེ་ཁོ་རང་ནམ་མ་ད་དཔེར་ན་འཇའ་ཤར་ར་མི་རུ་བ་ལ་ང་དང་རེན་བོ། འོ་ནམ་མའི་འཇའ་ནམ་མ་པའི་ཁོ་རང་འཇའ་ཤར་པ་བན་ཅིག་ག་ནམ་མའི་ནང་ཁོ་ཐིམ་སེ་ཆ་རུ་བ་ལེ་མེད་མཁན་ཆ་རུ་བ། འོ་དེ་ཚོ་ལ་གསང་བའི་བར་ཆད་པོ་ཁོ་རང་གསང་བའི་ཁོ་རང་རང་བཞིན་ནས་ཁོ་རང་ནམ་མའི་ནང་ཐིམ་སེ་ཆ་ཞིག་ཟེར་ཆོས་དབྱིངས་ཡིན་ན་ཐིམ་སེ་ཆ་ཞིག་དེ་འོ་ཟེར་ཞུས་སོ་ནོག་ཁོ་རང་པོ་ཐིམ་སེ་ཆ་ཞིག་མེད་མཁན་ཆ་ཞིག་ཟེར་མཁན་པོ་ཞུས་སོ་ནོག་ད་དཔེར་ན་ཅི་འདུག་ཟེར་ན་ང་དང་ཡང་ང་དང་བྱང་ཆུབ་ཀྱི་སེམས་ཙོགས་ཤིག་སྒོམ་སྟེ་དེ་ནས་ང་དང་བརྟན་པ་ཁོ་རང་མེད་མཁན་ཆ་ཞིག་ཏན་ཏན་ཡིན་ནོག་བསམ་མ་རག་ད་ནང་གི་བར་ཆད་ལེ་ལོ་ཙོགས་ཤིག་ཡིན་ན་ནི་དེ་ནས་ཁོ་རང་པའི་བརྩོན་འགྲུས་སི་སྟོབས་སྐྱེས་ཏེ་མེད་མཁན་ཆ་ཞིག་འདོད་རྔམ་ཙོགས་ཤིག་ཡིན་ན་ནི་དཔེར་ན་འདོད་རྔམ་འདོད་ཆགས་ཙོགས་ཤིག་ཡིན་ན་ནི་དེ་ནི་ང་དང་ཆོས་ཟེར་དེ་ཟུག་ཤིག་ཡང་བྱང་ཆུབ་ཀྱི་སེམས་ཙོགས་ཤིག་སྒོམ་སེ་མེད་མཁན་ཆ་ཞིག་ཞེ་སྡང་ཙོགས་ཤིག་ཡིན་ན་ནི་བྱམས་སྙིང་རྗེ་བྱམས་དང་སྙིང་རྗེ་སྒོམ་སེ་མེད་མཁན་ཆ་ཞིག་གཏི་མུག་ཡིན་ན་ནི་ཁོ་ན་དངོས་གནས་བདེན་པ་ཆོས་སི་གནས་ལུགས་ལ་སློབ་སྦྱོང་མཛད་དེ་ཤེས་རབ་རྒྱས་ཏེ་ཤེས་རབ་པའི་བཞག་སྟེ་དེ་ནས་གཏི་མུག་པོ་མེད་མཁན་ཆ་ཞིག་ཟེར་ཏེ་དེ་ཟུག་ཤིག་ཐུགས་བསམ་སལ་ཐུབ་ན་མ་རྒྱལ་ལ་ནོག་བསམ་རག་བར་ཆད་ལམ་ཁ་སེལ་སུ་ཞིག་གིས་འདོན་ན་མཛད་ད་དང་། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་སོལ། གསང་བའི་བར་ཆད་དབྱིངས་སུ་སོལ་ཟེར་ན་མཉམ་པོ་དེ་ནི་ང་དང་བར་ཆད་སེལ་ཅེས་སི་ཐབས་པོ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀུན་སོལ་ཏེ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀུན་ནི་བཞག་སྟེ་དེ་ནི་ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་ང་མེད་མཁན་ཆ་ཞིག་གསང་བའི་བར་ཆད་དབྱིངས་སུ་སོལ་ཟེར་ཏེ་ཁོ་རང་ཁོ་རང་ཆོ་ག་མེད་མཁན་ཆ་ཞིག་ཟེར་མཁན་པོ་དེ་ཟུག་ཤིག་ཐུགས་བསམ་སལ་ཐུབ་ན་རྒྱལ་ལ་ནོག་བསམ་སྟེ། ད་རང་རང་བསམ་ཚུལ་ཙོགས་ཤིག་དེ་ཟུག་ཤིག་ཡིན་ཏེ་ཚང་མ་ལ་ཇུ་ལེ་བཀའ་དྲིན་ཆེ་ཐུགས་རྗེ་ཆེ།